གྲོགས་པོ་རྣམ་པ། ང་ཚོས་མུ་མཐུད་དུ་འཛམ་གླིང་སློབ་ཆེན་སློབ་མའི་དབྱར་དུས་ལུས་རྩལ་འགྲན་ཚོགས་ཀྱི་གནས་ཚུལ་ལ་རྒྱུས་ལོན་བྱེད། ཟླ་བ་8པའི་ཚེས་6ཉིན་བུད་མེད་ཁྲེང་ཀྲུའུ་རུ་ཁག་གི་འགྲན་བསྡུར་ཁྲོད་ལ་ཀྲུང་གོ་རུ་ཁག་གིས་གསུམ་བསྡུར་ཐིག་གི་མཇུག་འབྲས་ཁྲོད་ལ་འཇར་པན་རུ་ཁག་ལས་བརྒལ་ནས་གསེར་གྱི་རྟགས་མ་བླངས་སོང་། ཟླ་བ་8པའི་ཚེས་7ཉིན་ལ་ཞབས་བྲོ་སྤོ་ལོ་དང་སྐྱ་མཆོང་གྲི་རྩལ་སོགས་ཀྱི་འགྲན་ཚན་མཇུག་བསྡུ་བའི་ཉིན་མོ་ཡིན་ལ། སོ་སོ་ལས་གསེར་གྱི་རྟགས་མ་ལྔ་དང་བཞི་གཉིས་བཅས་ཐོན་རྒྱུ་རེད། ཟླ་བ་8པའི་ཚེས་8ཉིན་ནི་སྐབས་31པའི་འཛམ་གླིང་སློབ་ཆེན་སློབ་མའི་དབྱར་དུས་ལུས་རྩལ་འགྲན་ཚོགས་ཀྱི་ཆེས་མཇུག་མཐའ་ཡི་ཉིན་མོ་ཡིན་ལ། ཁྲིན་ཏུའུ་ཐུང་ཡོང་རོལ་དབྱངས་སྤྱི་གླིང་ནས་མཇུག་སྒྲིལ་བའི་མཛད་སྒོ་སྤེལ་རྒྱུ་རེད།